ཁམས་བཟང་། བོད་རྒྱལ་ལོ་2144བོད་ཟླ་12པའི་ཚེས་པ་8། ཕྱི་ལོ་2017ཟླ་བ་དང་པོའི་ཚེས་25གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། ང་ཚོའི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། ཉེ་ཆར་རྒྱ་གར་གནས་མཆོག་རྡོ་རྗེ་གདན་དུ་འབར་རྫས་རྙེད་པའི་ཐད་ལ། རྒྱ་གར་གཞུང་གིས་ཐོག་མའི་ཞིབ་འཇུག་བྱས་པ་བརྒྱུད། གནོད་འཚེ་སྐྱེལ་མཁན་གྱིས་༸གོང་ས་མཆོག་ལ་དམིགས་ཡུལ་བཟུང་མེད་རེད་ཅེས་མཇུག་བསྡོམས་བརྒྱབ་ཡོད་པ་རེད། རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་གིས་གནས་ཚུལ་སྤེལ་བར་ལྟར་ན། ཕྱི་ཟླ་དང་པོའི་ཚེས་19ཉིན་མ་ཧཱ་བོ་དྷི་ཊེམ་པལ་ལམ་བྱང་ཆུབ་མཆོད་རྟེན་གྱི་ལྕགས་རིའི་ཕྱི་ནས་འབར་རྫས་གསོན་པོ་གཉིས་རྙེད་པར་བརྟེན། མངའ་སྡེ་བི་ཧར་དང་རྒྱ་གར་དབུས་གཞུང་ལས་ཁུངས་ཁག་གིས་ཞིབ་འཇུག་བྱས་ཡོད་པ་དང་། ཉེན་རྟོག་པ་དང་གསང་བའི་ལས་ཁུངས་ཀྱི་གནས་ཚུལ་ཡོང་ཁུངས་ཁག་གིས་བཤད་ན། འབར་རྫས་རྙེད་སའི་འགྲོ་ལམ་ཐོག་ལ་༸གོང་ས་ཏཱ་ལའི་བླ་མ་མཆོག་ཕེབས་རྒྱུའི་འཆར་གཞི་བསྒྲིགས་མེད་པར་བརྟེན། ༸གོང་ས་མཆོག་ལ་དམིགས་ཡུལ་བཟུང་མེད་པའི་རྣམ་པ་ཐོན་ཡོད། འོན་ཀྱང་ནང་པའི་དད་ལྡན་པར་དམིགས་ཡུལ་བཟུང་ཡོད་སྲིད་པས། འབར་རྫས་རྙེད་ས་གཅིག་གི་འཁྲིས་ནས་དགོང་མོ་གྲྭ་བཙུན་མང་པོ་ཕེབས་ཀྱི་ཡོད་ལ། འབར་རྫས་གཉིས་པ་རྙེད་ས་ནི་མ་ཧཱ་བོ་དྷི་སོ་སའི་ཊིའི་ཁ་སྤྲོད་ཀྱི་འགྲོ་ལམ་ཐོག་ལ་གྲྭ་པ་རྣམས་ཕེབས་ཀྱི་ཡོད་ཅེས་བརྗོད་ཡོད། འོན་ཀྱང་གནས་ཚུལ་ཡོང་ཁུངས་ཀྱིས་འབར་རྫས་རྙེད་པ་དེ་གནད་དོན་གཞི་ལྗིད་པོར་བརྩི་བཞིན་ཡོད་པས། འབར་རྫས་རེ་རེའི་ནང་རྫས་ཨ་མོ་ནི་ཡམ་ནའི་ཊྲེཊ་ཀི་ལོ་7ཙམ་ཡོད་པ་དེ་བླུགས་སའི་སྣོད་བཅུད་ཇ་དམ་བཟོ་འདྲ་ཡོད་པས། འདི་ནི་སྲུང་སྐྱོབ་འགལ་འཛོལ་བྱུང་བ་ཙམ་མ་ཡིན་པར། སྲུང་སྐྱོབ་འཐུས་ཤོར་ཚབས་ཆེན་པོ་ཞིག་རེད་ཅེས་ཉེན་རྟོག་པས་བརྗོད་འདུག། འབར་རྫས་རྙེད་པ་ནས་བཟུང་བི་ཧར་གྱི་ཉེན་རྟོག་སྡེ་ཚན་གྱིས་༸གོང་ས་མཆོག་གི་སྐུ་ཕྱྭར་བསྐྱར་ཞིབ་གནང་བ་དང་། ཟླ་བ་གཅིག་ཙམ་རིང་རྡོ་རྗེ་གདན་དུ་བཞུགས་ཞག་མཛད་སྐབས་འགན་འཁུར་སྲུང་སྐྱོབ་མི་སྣ་མང་དུ་བཏང་ཡོད་ལ། འགྱུར་བ་གཞན་ཞིག་ནི་དོགས་ཡོད་མི་གསུམ་ཉེན་རྟོག་པས་འཛིན་བཟུང་བྱས་ཏེ་འདྲི་ཞིབ་བྱེད་བཞིན་ཡོད་པ་རེད། ཀཿཐོག་རྒྱལ་རྩེ་རིན་པོ་ཆེ་མཆོག་རྙིང་མའི་དབུ་འཛིན་ཁྲི་རབས་བདུན་པ་གནང་རྒྱུ་རེད་འདུག། སྔ་འགྱུར་རྙིང་མའི་དབུ་འཛིན་ཁྲི་རབས་དྲུག་པ་སྐྱབས་རྗེ་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་མཆོག་དགོངས་པ་གཞན་དོན་དུ་གཤེགས་པའི་རྗེས། རྙིང་མའི་ཆོས་བརྒྱུད་ཀྱི་དབུ་འཛིན་གསར་པ་གཏན་འཁེལ་གནང་རྒྱུའི་ལས་འགན་ཞིག་འབྲེལ་ཡོད་རྣམ་པར་ཡོད་པར་བརྟེན། འདི་ལོ་གནས་མཆོག་རྡོ་རྗེ་གདན་དུ་སྔ་འགྱུར་རྙིང་མའི་སྨོན་ལམ་ཐེངས་29པ་འཚོགས་པའི་སྐབས་དང་འབྲེལ། སྔ་འགྱུར་རྙིང་མའི་བླ་ཆེན་ཁག་དང་སྐུ་ཚབ་བཅས་ལྷན་འཛོམས་སར་སྔ་འགྱུར་རྙིང་མའི་དབུ་འཛིན་ཕེབས་ཕྱོགས་སྐོར་གོ་བསྡུར་ཐག་གཅོད་བྱུང་བ་ལྟར་ན། རྙིང་མའི་མ་དགོན་དྲུག་ནས་དང་པོ་ཀཿཐོག་དང་། དེ་རྗེས་རྫོགས་ཆེན། ཞེ་ཆེན། སྨིན་གྲོལ་གླིང་། རྡོ་རྗེ་བྲག། དཔལ་ཡུལ་བཅས་ཀྱི་བླ་ཆེན་ཁག་རིམ་པས་དབུ་འཛིན་གྱི་མཚན་གནས་ལོ་3རེ་རེས་མོས་གནང་རྒྱུའི་ཐག་གཅོད་བྱུང་འདུག། ཐག་གཅོད་གསར་པ་བྱུང་བ་ལྟར། ད་རེས་དཔལ་རྒྱལ་བ་ཀཿཐོག་པའི་བླ་ཆེན་སྐྱབས་རྗེ་ཀཿཐོག་རྒྱལ་རྩེ་རིན་པོ་ཆེ་མཆོག་རྙིང་མའི་དབུ་འཛིན་ཁྲི་རབས་བདུན་པའི་མཚན་གནས་བཞེས་རྒྱུ་རེད་འདུག། སྐྱབས་རྗེ་ཀཿཐོག་རྒྱལ་རྩེ་རིན་པོ་ཆེ་མཆོག་ནི་ཕྱི་ལོ་1954ལོར་མགོ་ལོག་ཡུལ་དུ་སྐུ་འཁྲུངས། ཨ་འཛོམས་རྒྱལ་སྲས་འགྱུར་མེད་རྡོ་རྗེ་དང་རྫོང་སར་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས། ཀརྨ་པ་རིག་པའི་རྡོ་རྗེས་ངོས་འཛིན་གནང་བ་བཞིན། ཤར་རྒྱལ་བ་ཀཿཐོག་དགོན་དུ་ཕྱི་ལོ་1980ལོར་ཁྲི་འདོན་མཛད་པ་དང་། ཕྱི་ལོ་1997ལོར་རྒྱ་གར་དུ་འབྱོར་རྗེས་བླ་ཆེན་དུ་མའི་དྲུང་ནས་དབང་ལུང་མན་ངག་མང་པོ་ཞུས་པ་སོགས་ཆོས་ཀྱི་མཛད་པ་བསྐྱངས་མུས་རེད་འདུག། ཕྱི་ཚེས་24ཉིན་སྦེལ་ཇམ་གྱི་རྒྱལ་ས་སྦྲ་སེལ་སི་རུ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ཡུ་རོབ་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གིས་སྐོང་ཚོགས་བྱས་པའི་གླེང་སྟེགས་ཐོག་ལ་བོད་ཀྱི་ད་ལྟའི་གནས་སྟངས་སྐོར་བདེན་དཔང་གསལ་བཤད་གནང་འདུག། སྦྲ་སེལ་སི་རུ་གཞུང་འབྲེལ་སྐོར་སྐྱོད་སྐབས་སྲིད་སྐྱོང་མཆོག་ཡུ་རོབ་གྲོས་ཚོགས་ནང་འཚོགས་པའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུར་ཞུགས་ཡོད། ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་དང་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཐོ་མཱས་མན་གྱིས་གཙོ་སྐྱོང་བྱས་པའི་ཚོགས་འདུའི་སྟེང་ལ། སྲིད་སྐྱོང་མཆོག་གིས་ཉེ་ཆར་ཡུ་རོབ་གྲོས་ཚོགས་ཀྱི་བོད་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་དང་གྲྭ་ཆོས་སྐྱིད་ལགས་གཉིས་གློད་གྲོལ་དགོས་པའི་གྲོས་འཆར་བཏོན་པར་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་འདུག། སྲིད་སྐྱོང་མཆོག་ཡུ་རོབ་རྒྱལ་ཁབ་སྦྲ་སེལ་སི་དང་ཧྥ་རན་སི། སུད་སི་བཅས་རྒྱལ་ཁབ་གསུམ་དུ་སྐོར་སྐྱོད་གནང་བཞིན་པ་རེད། བདུན་ཕྲག་འདིར་ཡུ་རོབ་ཁུལ་ནས་བོད་དོན་དང་འབྲེལ་བའི་གནས་ཚུལ་གཞན་ཅིག་ཐོན་པ་ནི། ཧྥ་རན་སི་གྲོས་ཚོགས་ཀྱི་འཐུས་མི་14ཡིས་མཚན་རྟགས་བསྐོན་པའི་གསལ་བསྒྲགས་སྤེལ་བར་གཞིགས་ན། བཀྲ་ཤིས་དབང་ཕྱུག་གི་གནས་སྟངས་ལ་བློ་འཚབ་ཡོད་པའི་ཐོག་ཁོང་ལ་ཁྲིམས་བཤེར་དྲང་པོ་དང་ཕྱི་གསལ་ནང་གསལ་བྱེད་དགོས་ཞེས་ནན་བཤད་བྱས་འདུག། ཧྥ་རན་སི་སྐད་ཡིག་ནང་བཏོན་པའི་གསལ་བསྒྲགས་དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་དབྱིན་ཡིག་ནང་ཕབ་པར་གཞིགས་ན། གྲོས་ཚོགས་འཐུས་མི་རྣམས་ཀྱིས་བཀྲ་ཤིས་དབང་ཕྱུག་གི་འདོད་མོས་བཞིན་ཁྲིམས་རྩོད་པ་གླ་ཆོག་རྒྱུ་དང་། ནང་མིར་ཐུག་འཕྲད་བྱེད་བཅུག་དགོས་ཞེས་བརྗོད་འདུག། སྤྱིར་འདི་ལོའི་ཟླ་བ་དང་པོའི་ཚེས་4ཉིན་ཡུལ་ཤུལ་ཁྲིམས་ཁང་དུ་བཀྲ་ཤིས་དབང་ཕྱུག་གི་གྱོད་དོན་ཐད་ཁྲིམས་ར་ཚོགས་ཡོད་པ་དང་། ཁོང་གི་ཁྲིམས་རྩོད་པས་བཤད་ན། ཁོང་གིས་རང་ཉིད་ལ་ནག་ཉེས་མེད་ལུགས་བཤད་ཡོད་པ་དང་། ཆུ་ཚོད་4རིང་ཁྲིམས་ར་ཚོགས་པའི་རྗེས་སུ་ཐག་གཅོད་ཕྱིར་བསྒྲགས་བྱས་མེད་པ་རེད། བདུན་ཕྲག་སྔོན་མར་ཡུ་རོབ་གྲོས་ཚོགས་ཀྱིས་བོད་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་དང་། གྲྭ་ཆོས་སྐྱིད་ལགས་ཆ་རྐྱེན་མེད་པར་འཕྲལ་དུ་གློད་གྲོལ་དགོས་པའི་ཛ་དྲག་གི་གྲོས་ཆོད་བཞག་ཡོད་པ་རེད། མཚམས་འདི་ནས་དེ་རིང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།